གྲོགས་པོ་ཆུང་ཆུང་ཚོ་སྐུ་ཁམས་བཟང་། ང་ནི་རྨོ་དོམ་ལགས་ཡིན་ད། དེ་རིང་རྨོ་ལགས་ཀྱིས་ཡང་ཁྱེད་རང་ཚོ་ཡ་སྒྲུང་བཤད་ག་ཡོང་མིན། དེ་རིང་གི་སྒྲུང་དེའི་མིང་ལ་ཡ་བོང་གུ་ཞོན་བྱས་བོང་གུ་འཚོལ་བ་ཟེར་གོ་རེད། གཤམ་ལ་ཡ་རྨོ་ལགས་ཀྱིས་སྒྲུང་འདི་བཤད་ཀྱི་ཡིན་ད། ཉི་མ་ཉི་མ་གོ་དུས་ལུང་པ་གཅིག་ལ་ཡ་མི་ལྐུགས་པ་ཅིག་ཡོད་རེད། ཉི་མ་གཅིག་མི་དེ་བོང་གུ་བདུན་དེད་བྱས་ལུང་པ་གཞན་པ་ཅིག་ལ་ཡ་དོ་པོ་ལེན་ག་ཕྱིན་པ་རེད། ལུང་པ་གཞན་པ་དེར་ཕྱིན་པའི་ལམ་ཁ་ལ་ཡ་ཨ་ནི་ཁོས་བོང་གུ་གཅིག་ལ་ཡ་སོ་སོས་ཞོན། བོང་གུ་གཞན་པ་དྲུག་དེ་གས་དེད་བྱས་ཕྱིན་པ་རེད། དེ་ནས་ཕྱིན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 ་ཉེ་པོ་ཅིག་ཙམ་ཞིག་སླེབས་དུས་ཨ་ནི་མི་ལྐུགས་པ་དེ་བོང་གུ་དེ་གས་ལ་ཡ་གྲངས་ཀ་ཅིག་བརྒྱབ་པ་རེད། གཅིག་གཉིས། གསུམ། བཞི། ལྔ། དྲུག་ཡ། ད་གིན་ངས་བོང་གུ་བདུན་དེད་ཡོད། ད་བོང་གུ་གཅིག་ཡང་ག་པར་ཕྱིན་པ་རེད། མི་ལྐུགས་པ་དེས་སོ་སོས་ཞོན་པའི་བོང་གུ་དེ་རྩིས་ནང་ལ་ཡ་བླུགས་ཡོད་མ་རེད། ཡང་ཁོས་གྲངས་ཀ་རྒྱབ་སྐྱོར་ཅིག་བརྒྱབ་པ་རེད། གཅིག་གཉིས། གསུམ། བཞི། ལྔ། དྲུག་ཡ། བོང་གུ་གཅིག་ག་པར་བརླག་པ་ཡིན་ན། མི་ལྐུགས་པ་དེས་བོང་གུ་ཡ་གྲངས་ཀ་རྒྱབ་སྐྱོར་ར་རྒྱབ་སྐྱོར་བརྒྱབ། རྒྱབ་སྐྱོར་ར་རྒྱབ་སྐྱོར་བརྒྱབ་ནས་ལས་སོ་སོས་ཞོན་པའི་བོང་གུ་དེ་ཡ་རྩིས་བཅད་མ་བརྒྱབ་བྱས་བརླག་ཤག་བསམ་བྱས་ཞོགས་ཀས་ཡོང་པའི་ལམ་ཁ་ལ་ཡ་ཕར་རང་འཇགས་ལོག་ཕྱིན་བྱས་བོང་གུ་འཚོལ་ག་ཕྱིན་པ་རེད། ཁོས་ལམ་ཁ་གཡས་གཡོན་ལ་ཡ་འཚོལ། དེ་ནས་རི་ཁུག་དེ་འདྲ་ལ་འཚོལ། བྱས་བྱས་དུས་ཚོད་རིང་པོ་ཞེ་དྲག་འཚོལ་ནས་ལས་བོང་གུ་གཅིག་རྙེད་ཡོད་མ་རེད། དེ་ནས་ཁོ་དཀའ་ལས་ཞེ་དྲག་ཁག་བྱས་ཤིང་ནགས་ཅིག་ལ་སླེབས་དུས་བོང་གུ་དེ་གས་སོ་སོའི་འཁྲིས་ལ་ཡ་བཞག་ཨ་ནི་གཉིད་ཁུག་བྱས་བསྡད་པ་རེད། གཉིད་སད་དུས་ཁོས་ཡང་བོང་གུ་དེ་གས་ལ་ཡ་གྲངས་ཀ་རྒྱབ་སྐྱོར་ཅིག་བརྒྱབ་པ་རེད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། ཡ། ད་ཡང་བོང་གུ་ཚང་ཤག་ཁོས་བསམ་བློ་བཏང་བྱས་བསྡད་དུས། སོ་སོས་ཞོན་པའི་བོང་གུ་དེ་ག་རེ་ཟེར་ན། གཟུགས་པོའི་སྒང་གི་རྔུལ་ནག་ད་དུང་སྐམ་ཡོད་མ་རེད། ཁོའི་བསམ་པར་བོང་གུ་དེ་བྲོས་ཕྱིན་རྗེས་ད་ལྟ་ཚུར་ལོག་ཡོང་རེད་བསམ་བྱས། ཀྱེ། བོང་རྒན་ཁྱོད་རང་ག་པར་བྲོས་ཕྱིན་པ། ངས་དཀའ་ལས་ཞེ་དྲག་བརྒྱབ་བྱས་ཁྱེད་རང་འཚོལ་ག་ཕྱིན་པ་ཡིན་ད། བོང་རྒན། ལབ་བྱས་གཤེ་གཤེ་ཞེ་དྲག་བཏང་བ་རེད། གྲོགས་པོ་ཆུང་ཆུང་ཚོ། ཁྱེད་རང་ཚོས་བྱས་ན། ཁོས་བཤད་ཡག་དེ་འགྲིག་པ་རེད་པས། རྨོ་དོམ་ལགས་ཀྱིས་བྱས་ན། མི་ལྐུགས་པ་དེ་སོ་སོས་ཞོན་པའི་བོང་གུ་དེ་རྩིས་མ་བརྒྱབ་བྱས་ད་དུང་བོང་གུ་དེ་མ་ཉེས་ཁ་གཡོག་བྱས་བྱས་བྲོས་ཕྱིན་པ་རེད་བསམ་བྱས་གཤེ་གཤེ་བཏང་བ་རེད། འདུག་བྱས་ན་འགྲིག་ཡོད་མ་རེད། བྱས་ཙང་གྲོགས་པོ་ཆུང་ཆུང་ཚོས་སྒྲུང་འདི་ནས་གནས་ལུགས་ག་རེ་ཤེས་ཀྱི་འདུག་རྗེས་མ་མི་ལྐུགས་པ་འདི་ནང་བཞིན་བྱས། སོ་སོའི་ཅ་ལག་སོ་སོའི་ལག་པར་འཁྱེར་ནས་ལས་ད་དུང་འཚོལ་ག་ཕྱིན་འདི་འདྲ་མ་གནང་ལ། ནམ་རྒྱུན་ཅ་ལག་ག་པར་བཞག་གི་ཡོད་ནའི་དེ་ཡ་རང་འཇགས་བཞག་ཡག་དང་། ཅ་ལག་མ་རྙེད་དགོས་དུས་དངངས་སྐྲག་མ་བྱེད་བྱས་ག་ལེ་ག་ལེ་འཚོལ་ཡག་གལ་ཆེན་པོ་ཞེ་དྲག་རེད། འོ་ཡ། ད་རྨོ་ལགས་ཀྱིས་ཁ་མང་པོ་བྱེད་ཀྱི་མེད། ད་རེས་སྒྲུང་འདི་ད་ག་རྫོགས། ཞུ་ཨོ།